མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བུ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ནས་རྣམ་པ་ཚོའི་སྙན་ལམ་མི་རོ་རྩེ་སྒྲུང་སྒྲོག་འདོན་ཡེད་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། མི་རོ་རྩེ་སྒྲུང་ལེའུ་22པ། རྡོ་སེང་གེའི་ཁ་གདངས་པ། བདེ་སྐྱིད་བཟང་བོ་ཉེ་བར་སོང་ནས་དུར་ཁྲོད་དུ་སླེབས་ཚེ། རོ་དངོས་གྲུབ་ཅན་དེ་སྡོང་མགོར་བབས་འདུག་པ་མཐོང་། ཁོས་སྟ་རེ་ཟླ་བ་དཀར་བོ་བླངས་ནས་སྡོང་བོ་གཅོད་པར་བརྩམས་པ་ན། རོ་དངོས་གྲུབ་ཅན་མར་བབས་ནས་རྐྱལ་བར་འཛུལ་བས། ཁོས་ཐག་པས་བསྡམས་ནས་ཁུར་ཡོང་། ཡུད་ཙམ་སོང་ནས་རོ་དངོས་གྲུབ་ཅན་གྱིས་སྐད་ཆ་བཤད་བྱུང་། ཝེ། གཅུང་བོ་ལགས། གང་ལྟར་ཡང་ལམ་དུ་རང་ཅག་གཉིས་ལས་གཞན་མེད་པས་སེམས་སྤྲོ་བོ་ཡོང་ཐབས་ཤིག་ཅིས་བྱེད་དགོས་ཟེར། བདེ་སྐྱིད་བཟང་བོའི་བསམ་པར། མ་རབས་ཁྱོད་ཀྱིས་ང་ལ་ཡང་ཡང་མགོ་སྐོར་བཏང་བས། ད་ཐེངས་མགོ་སྐོར་མི་ཉུང་ཐག་ཆོད་སྙམ་ནས་རྣམ་འགྱུར་ཙམ་ཡང་མ་བསྟན་པར་ཁུར་ནས་ཡོང་བར་བལྟས། འོ། ཁྱོད་ཀྱིས་མི་བཤད་ན་ངས་སྒྲུང་ཞིག་བཤད་ཟེར། རི་ཆེན་པོ་ཞིག་གི་རྩ་ན་ཁྱིམ་ཚང་གཉིས་ཡོད་ལ། ཁྱིམ་གཅིག་དབུལ་ཞིང་ཁྱིམ་གཅིག་ཕྱུག། དབུལ་བོ་དེས་ཉིན་རེ་བཞིན་རི་མགོར་སོང་ནས་བུད་ཤིང་འཐུས་ཏེ་འཚོ་བར་འདུག། ཁོ་རི་མགོར་འགྲོ་སྐབས་ཉིན་གུང་གི་དྲོ་ལ་རྩམ་པ་ཅུང་ཟད་རེ་ཁྱེར་སོང་སྟེ་ཉིན་གུང་ཡུལ་ལ་མི་ལོག་པར་བུད་ཤིང་ཅུང་མང་བོ་འཐུས་ན་ལྟོ་གོས་ལ་བརྗེ་ཐུབ་པ་རེད། རི་མགོའི་ཁོར་ཡུག་ན་མི་མེད་པས་ཁོས་སེམས་རྣལ་མོར་བུད་ཤིང་ཁུར་བོ་ཆེན་པོ་ཞིག་འཐུས་ནས་ངལ་གསོ་བྱས་ནས་དྲོ་རྩམ་ཟོས། ཁོས་རྩམ་པ་ཟ་དུས་རྡོ་སེང་གེ་ཞིག་ཡོད་པ་དེའི་གམ་དུ་བསྡད། རྩམ་པ་དང་མར་ཕྱིར་རྡོ་སེང་གེས་རྡོ་སྟེགས་སྟེང་བཞག། ས་ཁར་ད་དུང་རྡོ་སེང་གེ་ལ། ཨ་ཅོ་ལགས། མར་ཅུང་ཟད་བཞེས་རོགས་གནང་ཞེས་རྩམ་པ་ཅུང་ཟད་རེ་སེང་གེ་ལ་མཆོད། དེ་ལྟར་བྱས་ནས་ཉིན་མང་བོ་འགོར། ཉིན་ཞིག་ཁོས་སྔར་བཞིན་བྱས་ཏེ་སྐད་ཆ་ཚིག་གཅིག་པོ་དེ་བཤད་ཚེ་རྡོ་སེང་གེས་སྨྲས་པ། ཐུགས་རྗེ་ཆེ། སྤུན་ཟླ་ལགས། ཁྱོད་ལ་སྙིང་རྗེའི་བསམ་པ་ཆེན་པོ་ཡོད། རང་ལ་དྲོ་རྩམ་ཅུང་ཟད་ལས་མེད་ན་ཡང་གཞན་ལ་སྟེར། ང་ལ་ཉིན་རེ་བཞིན་ཟས་ཀྱི་བསྙེན་བཀུར་བྱོས་ཟེར་བར་མི་དབུལ་བོ་དེ་ཐོག་མར་འཇིགས་ཡེར་བ་ཞིག་བྱུང་ན་ཡང་རིམ་གྱིས་རྡོ་སེང་གེས་བཤད་པར་ཁོ་ལ་ཚེ་སེམས་མེད་སྙམ་ནས་བག་ཕེབས་པར་བྱས་པས། ཁོ་ན་རེ། རྡོ་སེང་གེ་ཨ་ཅོ་ལགས། ཁྱོད་ལ་ཡང་བདག་བྱེད་མཁན་མེད་པས་ངས་ཁྱོད་ལ་རྩམ་པ་ཅུང་ཟད་མཆོད་པ་ནི་འོས་པ་ཞིག་རེད། ཀྱེ་མ། ང་ཧ་ཅང་དབུལ་བས་མཆོད་རྒྱུ་གཞན་མེད་ཟེར་བར། རྡོ་སེང་གེ་ན་རེ། འོ། ཁྱོད་ངོ་མ་མི་གཞུང་དྲང་ཟིག་རེད། འོ་ན་སང་ཉིན་སྔ་མོ་ཉི་མ་མ་ཤར་གོང་འདིར་ཤོག་དང་། ངས་ཁྱོད་ལ་ཕན་ཞིག་འདོགས། ཁྱོད་ཀྱིས་ཁུག་མ་ཞིག་ཁྱེར་ཤོག་དང་། ངས་ཁྱོད་ཀྱི་ཁུག་མ་གང་བའི་དངོས་པོ་ཞིག་སྟེར་ཟེར། དབུལ་བོས་ཀྱང་དེ་ལྟར་བྱེད་ཟེར་ནས་བུད་ཤིང་ཁུར་ཏེ་ཡུལ་ལ་ལོག། ཕྱི་ཉིན་ནམ་མ་ལངས་བར་ཁོས་རྒྱུན་པར་ཁྱེར་བའི་རྩམ་ཁུག་དེ་ཁྱེར་ནས་རི་མགོར་བུད་ཤིང་འཐུ་བར་ཕྱིན། རྡོ་སེང་གེའི་གམ་ལ་སླེབས་དུས། རྡོ་སེང་གེས། སྤུན་ཟླ། ཁྱོད་ཡོང་སམ་ཞེས་ཟེར་བར། ཁོས་ད་གཟོད་སྔར་བཞིན་སེང་གེའི་བཤད་པ་དྲན་བྱུང་སྟེ། འོ་ལགས། ང་ཡོང་བ་ཡིན་ཞེས་ལན་བཏབ་པར། རྡོ་སེང་གེ་ན་རེ། ད་ངས་ཁ་གདངས་ན་ཁྱོད་ཀྱི་ལག་པ་ངའི་མིད་པར་བཏང་ནས་བྲུས་དང་གསེར་བྲུས་ཡོང་ཞེས་པས། ཇི་ཙམ་འབྲུ་ཐུབ་ན་དེ་ཙམ་བྲུས་ནས་ཁུག་མར་ཆུགས། ཉི་མ་ཤར་བའི་སྔོན་ལ་ལག་པ་ལེན་དགོས། ཉི་མ་ཤར་ཚེ་ངས་ཁ་ཟུམ་པ་ཡིན་པས། དེ་ངེས་པར་སེམས་ལ་འཛིན་དགོས་ཟེར། ཁོས་ལེགས་སོ་ལེགས་སོ་ཞེས་པར། དེ་མ་ཐག་སེང་གེས་ཁ་གདངས་བྱུང་བས་ལག་པས་བྲུས་ཚེ་བྲུས་ཡོང་ཚད་གསེར་ཡིན་པས། ཡུད་ཙམ་གྱིས་ཁུག་མ་གང་སོང་། ཁུག་མ་གང་བ་དང་ཁོས་སྨྲས་པ། སེང་གེ་ཨ་ཅོ་ལགས། བཀའ་དྲིན་ཤིན་ཏུ་ཆེ་ཞེས། སེང་གེ་ན་རེ། ཁྱོད་ཀྱིས་ཁུག་མ་གང་སོང་ངམ། ཁུག་མ་ཆེན་པོ་ཞིག་ཁྱེར་ཡོང་ན་གསེར་ཅུང་མང་བོ་ཞིག་ཆོག་པ་ལ་ཟེར། ཁོས་སྨྲས་པ། འདི་ངས་ཚེ་གང་ལ་སྤྱད་ན་ཡང་འདང་། ཁྱོད་ཀྱིས་ལྟོས་དང་། འདི་ཙམ་མང་བ་ད་དུང་མི་འདང་ངམ་ཟེར་བཞིན་ཁུག་མ་ཡར་བཏེགས། དེ་ཚེ་ཉི་མ་ཡང་ཤར་བྱུང་བས་ཁོས་བུད་ཤིང་དེད་ནས་སླར་ཡུལ་ལ་ལོག་སོང་། དེ་ནས་བཟུང་ཁོ་རི་མགོར་བུད་ཤིང་འཐུ་བར་མ་སོང་བ་རེད། གསེར་དེ་འདྲ་མང་བོ་ཡོད་པས་སེམས་ཁྲལ་བྱེད་དགོས་པ་ཅི་ཡང་མེད། རྟ་ནོར་ལུག་གསུམ་ཡང་ཡོད། ཁང་བ་ཡང་གསར་བ་བཟོས། ཟས་གོས་ལོངས་སྤྱོད་གང་འདོད་ལྟར་ཡོད་པས། ར་བ་ཕྱུགས་ཀྱིས་གང་། བོང་བ་འབྲུ་ཡིས་གང་ཟེར་བ་ལྟར་གྱུར། ཁོའི་ཁྱིམ་གྱི་གནས་ཚུལ་ཁྱིམ་མཚེས་ཕྱུག་པོ་དེས་མཐོང་ནས། ཁོས་བསམ་བློ་སྣ་ཚོགས་འདི་ལྟར་བཏང་། དབུལ་བོ་འདི་ལ་སྔར་ཡིན་ན་བོང་རྒན་སྤུ་མེད་གཅིག་ཀྱང་མེད་པ་ལ། ད་ལྟ་གློ་བུར་དུ་ཁྱིམ་ཆེན་དུ་འགྱུར་བས་བརྐུས་པ་ཡིན་ནམ་འཕྲོག་པ་ཡིན། གང་ལྟར་ཡང་གསལ་བོ་ཞིག་འདྲི་དགོས་སྙམ་ནས། རི་ཉིལ་བྱེད་ཁུལ་བྱས་ནས་དབུལ་བོ་ཚང་ལ་སླེབས་ཏེ། ཁོས་ཁ་ཡག་ཚིག་བཟང་མང་བོ་བཤད་པའི་མཐར་ནོར་ལ་འབོག་ཚུལ་དང་ཁྱིམ་ཇི་ལྟར་ཇེ་ཕྱུག་ལ་སོང་བ་སོགས་དྲིས། དབུལ་བོ་དེ་ནི་བསམ་པ་དྲང་བོ་ཞིག་ཡིན་པས། སྦ་གསང་མེད་པར་བྱུང་ཚུལ་ཐམས་ཅད་དྲང་བོར་ཁྱིམ་མཚེས་ལ་བཤད་པ་རེད། ཕྱུག་པོའི་ཐེ་བྲལ། ཟས་སྦྱིན་གྱི་འགྲམ་ཆུ་ལྡང་ཞིང་ཧམ་པ་དྲག་པོ་བཟོད་གླགས་མེད་པར་གྱུར། རང་ཉིད་དེ་འདྲའི་དོན་བཟང་བོ་ལ་ཅིའི་ཕྱིར་མ་ཁྲིད་སྙམ་ནས་ཤུགས་རིང་འབྱིན་བཞིན། རྡོ་སེང་གེ་ཡོད་སའི་གནས་དང་བུད་ཤིང་ཇི་ལྟར་བཏུས་པ་སོགས་རྟགས་ཆོད་པ་བྲིས་ནས་ངེས་ངེས་ཏིག་ཏིག་བྱས་ནས་རྗེས་སླར་ཡུལ་ལ་སོང་། ཁོ་ཡུལ་དུ་སླེབས་རྗེས་མཚན་མོ་གཉིད་ཀྱང་མ་ཁུག་པར་བསམ་བློ་མང་བོ་བཏང་ནས་བུད་ཤིང་འཐུ་རུ་སོང་ནས་རྡོ་སེང་གེ་འཚོལ་དགོས་སྙམ། དེ་ནས་བཟུང་ཁོས་ལག་པ་ཧྲིལ་བོ་ཞིག་བཅོལ་ནས་ཉིན་རེ་བཞིན་རི་མགོར་བུད་ཤིང་འཐུ་བར་སོང་ཞིང་། རྩམ་པ་ཅུང་ཟད་རེ་ཁྱེར་ནས་སེང་གེའི་གམ་དུ་སོང་། ཁོས་དབུལ་བོ་དེས་བཤད་པ་ལྟར་ཁ་ཡག་བྱེད། དེ་ལྟར་ཉིན་འགའ་སོང་ན་ཡང་འབྲས་བུ་ཅང་མ་བྱུང་བས་ཁོ་ལ་སེམས་འཚབ་ཆེན་པོ་བྱུང་སྟེ། དབུལ་བོས་ཁོ་ལ་རྫུན་ལབ་པ་ཡིན་ནམ་སྙམ། ཡང་ན་སེང་གེས་ཁོ་ལ་ཡིད་མི་ཆེས་པ་ཡིན་ནམ་སྙམ། དེ་ལྟར་ན་ཡང་གསེར་ལོན་ཆེད་སྐྱོ་ངལ་མེད་པར་སྒུག་པ་རེད། ཉིན་ཞིག་སེང་གེས་སྐད་ཆ་བཤད་བྱུང་སྟེ། བུད་ཤིང་འཐུ་བའི་ཟླ་བོ་ལགས། ཁྱོད་ཀྱིས་ང་ལ་བསྙེན་བཀུར་བྱས་པས་ཁྱོད་ལ་ཡང་འོ་བརྒྱལ་ཞིག་བྱེད་དགོས་ཟེར་བར། ཁོས་རྡོ་སེང་གེས་སྐད་ཆ་བཤད་པ་ཐོས་འཕྲལ་ཤིན་ཏུ་དགའ་ནས་སྨྲས་པ། ཨ་ཙི་ཨ་ཙི། འོ་བརྒྱལ། འོ་བརྒྱལ། ངའི་ཁྱིམ་ཅི་འདྲའི་དབུལ་བ་ཁྱོད་ཀྱིས་མཁྱེན་པ་ལྟར་ཡིན་ཟེར་བར། རྡོ་སེང་གེས་བྲེལ་བ་མ་ལངས། སང་ཉིན་སྔ་མོ་ཁུག་མ་གཅིག་ཁྱེར་ཤོག་དང་ངས་ཁྱོད་ལ་ཕན་ཞིག་འདོགས་ཟེར་བར། ཁོས་ལགས་སོ་ལགས་སོ་ཞུས། ཕྱི་ཉིན་སྔ་མོ་ཁོས་སྒྲོ་བ་ཤིན་ཏུ་ཆེན་པོ་ཞིག་ཁྱེར་ནས་རི་མགོའི་རྡོ་སེང་གེ་ཡོད་སར་ཕྱིན་པས། རྡོ་སེང་གེས་ཁ་གདངས་ནས་མིད་པ་ནས་ཁོ་ལ་གསེར་འབྲུ་བར་བཅུག་ལ། ཉི་མ་ཤར་བའི་སྔོན་ལག་པ་ཕྱིར་ལེན་དགོས་པ་ཅིས་ཀྱང་བརྗེད་མི་རུང་བར་བཤད། ཁོས་ཀྱང་དེ་ལྟར་བྱེད་པར་ཁས་བླངས་ནས་གསེར་བྲིས་ཏེ། ཁྱོར་བ་གང་རེ་གང་རེ་དང་རྡོག་པོ་རེ་རེ་བཞིན་སྒྲོ་བར་བཅུག། དེ་ལྟར་ཡུན་རིང་འགོར་ནས་རྡོ་སེང་གེས་ན་རེ། ད་ཆོག་གམ། ནམ་ལངས་ལ་ཁད་ཡོད་པས་རེད་ཅེས་དྲིས་པར། ཁོས་ལགས་སོ་ལགས་སོ། ད་དུང་སྒྲོ་བ་མ་གང་བར་འདུག་པས། ཁྱོར་བ་འགའ་བྲིས་ན་ཆོག་ཅེས་མུ་མཐུད་དུ་གསེར་བྲིས་ཏེ་རྡོག་རེ་རེ་བཞིན་སྒྲོ་བར་བཅུག་ན་ཡང་སྒྲོ་བ་ཧ་ཅང་ཆེ་སྟབས་ད་དུང་མ་གང་བར་འདུག། རྡོ་སེང་གེས་སླར་སྨྲས་པ། འདང་ཡོད་དམ། ཉི་མ་འཆར་ལ་ཉེ་སོང་ཞེས་བློ་གསལ་བཏོན་ན་ཡང་། ཁོས་ད་དུང་ལགས་ལགས། ད་དུང་ཅུང་ཟད་མ་གང་བར་ཡོད་པས། ཁྱོར་བ་འགའ་བྲིས་ན་ཆོག་ཅེས་མུ་མཐུད་དུ་བྲིས། ཁོས་རྡོ་སེང་གེའི་མིད་པར་ལག་པ་བཏང་ཡོད་པའི་སྐབས་ཉི་མ་ཤར་རིའི་རྩེ་ནས་འོད་སྟོང་འཕྲོ་བཞིན་ཤར་བྱུང་བས་རྡོ་སེང་གེའི་ཁ་ཐག་གིས་ཟུམ་སོང་། ཁོས་ངའི་ལག་པ། ལག་པ། ལག་པ་ཨ་ཞེས་འོ་དོད་ཆེན་པོ་བོས་ན་ཡང་རྡོ་སེང་གེའི་ཁ་ཟུམ་སོང་བས་ལག་པ་ཕྱིར་ལེན་ཐབས་མ་བྱུང་བ་རེད། སྒྲུང་བཤད་ནས་མཚམས་དེར་སླེབས་ཚེ་བདེ་སྐྱིད་བཟང་བོས་བློ་མ་སྒྲིམ་པར་ཁོ་ལ་དེ་འབུ་ཞེས་ཁ་ནས་གཏམ་ཤོར་བས་རོ་དངོས་གྲུབ་ཅན་ཕ་ལ་ཕ་ལ་ཞེས་སླར་ཕར་སོང་ངོ་།